མ་ཡི་དལ་མོ་རྒྱ་འདུམ་ས་ཡ་ལི་ནི། དགེ་རྒན་བསྟན་རྒྱུ་ནི་མི་རོ་རི་ནི། དེ་ཆོག་ཆོག་རྒད་པོ་ཁྲེག་ཆོག་བསྟན་བསྟན་རྒྱུ་དེ་ག་ལེ་ད། མི་ཚེ་བསྟན་རྒྱུ་འདོ་ལེ་དེ་ནི། ཧི་མ་ལ་ཡ་ཁྱི་གི་སོ་ལ། པོ་ཏ་ལ་ཡ་དེ་ནི་ཡ་ཁྱི་པོ་ར་ལ་ཡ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 ། ལྷ་ཡ་ནི་གོང་གི་མི་ཤང་གི་སོང་། ཁྱི་པོ་ར་ལ་ཡ། ཧི་མ་ཡ་ནི་ཡ་ཁྱི་སོ་ལེ། དེ་ནས་བཀའ་འགྲོ་དོ་ཁུར་རྒྱ་མི་དང་རྒྱ་ཆ་ཆེ་དོ་ཁུར་རྒྱ་རྒྱ་རུ་ཆུ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢། ན་ཧྲན་སི་བཀའ་དྲིན་ཆེ་ང་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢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 ། ང་གི་ནང་ཆོག་ལན་རྒྱག་མི་ཡོང་། ཁ་མི་བཙོག་རྒྱུ་མེད། ཁ་མི་སྐྱེ་རྒྱུ་མེད། ཚེ་རིང་རྒྱུ། བདེན་པ་སི། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། དོ་ཁུར་མི་འདུག་དོ་ཁུར་གྱི་རྒྱ་རོ་ཅིག་ཚེ་རིང་རྒྱུ་རྣམ་པ་ཨ་རི། ཨ་རི་ཉག་ད་ར་ནས། ཏུང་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 ཟེར་ནས། བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢谢谢谢谢། 谢谢། 加油 ཟེར་加油 ཟེར། ཁྱེད་རང་加油 ཟེར་རྒྱག་ཤོག་加油 ཟེར། ཆེ་མེད། 加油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  དེ་ཆ་ཚང་མ་加油 ཟེར་རྒྱུ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་ཡ། 谢谢谢谢谢谢། ཨ་ཡ་ཡ། 唱歌是。 ཨོ་ཡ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 ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ལྡེམ་ཆ་ཆ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཙིག་དེ་རྒྱ་རུ་ཅིག་ཉི་མ་ལ་རྒྱ་རུ་ཅིག་ཉི་མ། བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢谢谢། ཐུགས་རྗེ་གནང་། ཨོ་དེ་དེ་དེ་ར། ཨ་རོ་ཡེ་སྨན་ཆུང་བུ་མོ་ཡེ་ཡ། ཨོ་དེ། ཨ་རོ་ཡེ་སྨན་ཆུང་བུ་མོ་ཡེ་ཡ། ང་ལ་འཕྲིན་གཏོང་མ་བསྐུར་ཡེ། ང་ནི་ང་སིག་ནང་གི་བུ་ཆུང་ཡ་རབས་ཞིག་ཡིན་ཡེ། བུ་ཆུང་ཨེ། དེ་འདེམས་སོང་ར། ཅི་རེད། དོ་མ་ཟེ་དོ་མ་ཟེ་ང་རང་ཚ་རིང་རང་ཚ་གདོང་ཅིག་དེང་རྒྱ་ལ་ས་མི་རེད། མི་ཡོང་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 ། ཨ་ན་ཙག་སྟེ་ཙན་དུ་ཨ། གན་ཡན་ཁྲིན་དོ་ནི་ཤ་འདྲ་བོ། དེ་ཡང་མང་མ་རེད་འདུག་ཨ་ངེད་ཀྱི། རེད། རེད་ད། ཅ་ལ་དི་ད་དི་ད་ར་རི་ད་དི། ན། 怎么 对，是帮上的所有人，谢谢。12点过了就算是明天了。对呀，12点过了就算是明天了，我那个打卡的就打不了了。 ཡ་འོ་ད་ཁྱོད་ལ་ཟི་ལོང་བ་ཞོག་ད་ཡིན། རེད། ད་དེ་རེད། ཨ་ཧ་གོ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ད་ཉན་ཐ་ཉན་ཐ་ད་ཉན་ཐ། ད་ཉན་ཐ་ད་ཉན་ཐ། དུང་ད་དུང་ད་ཡ་ཡ། ཨ་ན་ད་ཤི་རེད་རེད། ཨོ་ཡ་ཨོ་ཡ། ཚེ་རིང་། ཡ་དེ་ན་བདེ་མོ་བདེ་མོ་བདེ་མོ། ཡ། ཡ་ཨོ་ཡ། ཨ་ཡ་ཚེ་རིང་གི། ཨོ་ཡ། ཤང་ཤང་མེ་ཏོག་འདྲ་ཅན་ཅན་བཟོ་འདྲ་ད་དེ་རང་ཤང་ག་ཧྲི་ལིང་ག་མེ་རེད་དེ། དུ་ཚོ་བ་རྒྱ་འདྲ། འདྲི་ལི་མེ་ལི་འདྲ་ཅན་ག་རེད་འདུག་མ་ད་རེད་ད་ང་ད་སུ་ཞིག་ག་ད་སྐར་མ་ཡ་བཟང་ཞིག་ད་སྐར་མ་10་ཚེ་ད་ཆེར་ཡིན་ད་མ་ཉི་མ་ད་ཤོག་ཁམ་རྒྱ་རེད་ཅེ་བ་རེད། ཁྱོད་ཀྱི་ཏེ་ཏེ་ལེ་ཏེ་ལེ་ཏེ་ཁམ་དེ་ཅེ། ལེ་ཏེ་ཏང་ཏང་དེ་ཅེ་སོ། དེ་ཁོ་གཉིས་སུ་གི་ལ་ལེན་གོ་སུ་ཁོ་གཉིས་སུ་གི་ལ་ལེན་གོ། ཕར་ཅུག་གི་ལེན་གོ་སོ་ནི་གི་ལེན་གོ་ཨ་ན་ད་ནི་ངས་ངོ་མ་བདེན་པ་གི་ངས་རྒྱ་ཡིག་ཤེས་ལ་མའོ། དེ་སེ་ངས་རྒྱ་ཡིག་ཤེས་མ་ཆུ་མང་པོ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 ་ཁུ་པུ་གི་སི་མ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 ི་真的我这个字我不知道རེད་འདྲ་ལ་རེད་ལ། 你的小弟。 ཨ་ན་ཚ་སྐོར། 这个知道吗？ མ་རེད་མ་རེད་ག་གུ་སྐོར་འདི་ཨའི་ཉི་ཀྲི་གི་ར། ཉི་ཀྲི་གི་ར་པོ་ཞིན་དེ་ག་ཧོ། ཧེ། ཟེར་རྒྱ་རེད། འདྲེ་ཧོ། ཁྱོད་ཚོ་ད་དྲན་གི། ཧུམ། ཁྱོད་འབད་ཤི། ད་འདོད་པའི་སྤུན་ཟླ་དཀར་པོ་རེད། ཁྱེད་ཅི་ལས་བསྟན་གི་དེ་རེད། ག་ནོ་ཁྱེད་ཚོ། ཁྱོད་ཚེ་ནོ། ངོ་མ། ངོ་མའི་ཚུལ། ཙི་མོ་ཙི་ང་དཀོན་མཆོག་དཀོན་མཆོག་དཀོན་མཆོག་ག་ན་ནི་ཆི་གེ། ངེ་གེ་དེ་ད་དེ་ས་ཆ་རྫོགས་རྫོགས་ནི་ངེ་གེ་གི་དེ་ད་ནི་བོད་ལྗོངས་འགྲོ་འདི་ས་ར་ད་ཁོ་ངོ་མ་རྫོགས་གི་ནི་སོ་པ་ཆི་ཟོ་ནི་ར་ཧོ་པ་སི། ད་སོ་པ་ཆི་ཟོ་སི་ད་ད་གོང་ཡིན་དང་གི་ད་སི་ནའོ། ད་གོང་ཁ་ཚང་ང་ཁྲིན་ཏུའུ་ནས་ཨང་ནས་སྙིང་རྗེ། ད་གོང་ན་འགྲོ་གི་ད་ནའོ་ཚང་གཉིས་འབྲི་རུ་ལ་འགྲོ་གི་འབྲི་རུ་རྫོང་ལ། ཨོ་ད་དེ་མཚམས་བི་རིར་རྩ་ཚེ་ང་དེ་ཧ་རྒྱ་ཤོ། བི་རི་ནི་ངས་ཁ་ཚུགས་ཤ་ཆོག་ཙེ་རྫི་ལེ་ར། དེ་ན་ཕར་འགྲོ་རྒྱུ་ཐག་ཉེ་མོ་རེད་ད་ར་རྩ་རེད་ད་ར། ང་ཆུ་པ་ཅི་མ་ལྟོས་ལྟོས། ཁྱོད་ག་ན་སེའོ། སྤེན་པ་ལ། སང་ཉིན། དེ་ནངས་ཉིན་རེད་ནི་མ་དེ་ང་འདུག་ལ་མ་རེད་འོ་འགྲོ་འགྲོ་ལ་ཨང་། ཁྱོད་ག་ན་འགྲོ་འདུག་འབྲི་རུར་ལྟ་འདུག་གོ་ཤ་མ། སང་གོང་མི་འདུག་ལ་མ་རེད་འོ། དགོང་མ་རེ་རེ་མི་འགྲོ་འགྲོ་ལ་ང་། ཁྱོད་ཟེར་འདུག་ལ། ག་ན་འགྲོ་གོ་ད་མ་རྩ་གཙོ་བོ་དེ་ག་ན་འགྲོ་གོ། ད་ཅི་མ་སྨྱོ་མི་འགྲོ་ཆེ་ལེ། ཨ་ས་ཁོང་འགྲེང་པོ་ད་ག་ན་འགྲོ་ཅི་ཤེས་ལེ། ཡ་ཡ་ཁྱོད་བི་རི་ལ་ཙིར་ང་དེ་ཧ་ཙི་རྒྱ་ཤོ། བི་རི་ཆ་ཆ་ད་སང་ཉིན་ཞིག་ཏུ་མེ་དོ་ཟི་སི་ཏུ་ཁ་དྲོ་ཁོ་ར། ཡ་ངས་དོ་ཟི་ཁ་དྲ། དོ་ཟི་ངི་ཉི་ཁེར་ཁ་དྲ་རེད་བས། ཨའི། ཨའི། ད་ནི། ད་ནི། ཆ་གོ་ནི། ཡ་ལའི་ད་ཡི་པ་ཙང་ཉི་མ་སང་གི་ལའི་ཀང་འོ་ཡི་གི་ར། ཡ་ད་ཡི་པ་ཁི་ད་ཡི་པ་མེ་ཤ། ཀྲི་ག་ཨ། ཁྱོད་ཁ་ཕང་དེ་ན་ན་ཤོག་སི། ཕ་ཅུ་དུ། ཁྱོད་བེ་གོ་ནི། ཁྱོད་བེ་གོ་སི་ཕ་ཅུ་ཆུག་ཨ། ཕ་ཅུ་ཆུག་ཁྱོད་བེ་གོ་ནི་སི། མི་ག་རེ་ད། ཨ། ད་ད་གཏོང་ཤོག་ལེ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 ། 你说的干嘛？加快说顺服，当然嘞，说顺服错。呀，咱们家有票的一起上一下，家们上个墨镜，让对面闭嘴。 你闭嘴呗。 你闭嘴。 ཅི་ཟེར་ད། ན་ཅི་ཤན་ན་ལ་ས། ད་དེ་ང་ངོ་མ་ཤེས་མི་ད་ཆོག་རྒྱ་ཡ་ང་འགའ་ཤེས་མ་ལེ། དེ་རྒྱ་ཡ་དེ་ངའི་ངོ་ཤེས་ད་ཐར་པ་ལ་ཅི་རེད་མི་ད་ཟེར་བ། ན་ད་མ་ཤེས་ཤེས་མདོག་བས་དེ་ན་རྫུན་རེད་ད་ངོ་མ་ཅི་མི་ཤེས། ང་ནས་མི་ཤེས། ག་རེ་སྐད་བཤད་གོ་ན་བཤད་ཤེས་ཏེ་ཙིག་རེད་མདོག་ཡི་ཁ་སང་སྐད་ཏེ་ཏེ་བཤད་ཤེས། ག་རེ་བཤད་གོ་ལྷ་ས་སྐད་བཤད་གོ་སོ། ཨ་མདོ་སྐད་བཤད་གོ་དག་ཡོད་ག་ཉོ་དང་། སྐྱོ་པ། ཤ་ཆ་ཤི་ད་ཁོ་གེས་ཅི། པ་ཆེན། ཁ་ཙང་ར་བརྩོན་འགྲུས་མེ་འོ་མ་ཉི་མ་གཅིག་གི། ཨར་ཕ་ཨར་ཕ་འགྲོ་ཅི་དེ་ངའི་པ་ཆེན་སྐད་ཤེས་ཨང་། 一人上一个小星星，我这家没了，去看咱们去走。啊，家人们，家人们，七个棒棒糖，一个墨镜，相当于就是一个墨镜，家人们，一个墨镜，一个墨镜有没有？一个墨镜。 ལ་ས་སེ་འོ་ཡ། 没墨镜。 ཁ་ཙང་ཟེར་ར་བརྩོན་འགྲུས་མེ་འོ་མ་ཉི་མ་སང་གི། 没有，感谢都是日记球。 ཨ་ནི་ང་ན་ཚོ་སང་ཉིན་དུ་བ་ས་སྐར་ཡག་པོ་རེད་བ། སང་ཉིན་དུ་བ་ང་ཚོ་ཕྱི་རྒྱལ་ལ་འགྲོ་རེད། ལ་ས་སྐད་ཆ་གི། ལོ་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 ལོ། ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། དངོས་གནས་ཐུགས་རྗེ་གནང་། ཨ་ཅག་དང་པོ་ཆུ། 等会儿有加成。 ཅག་དང་པོ་བ་མོ་བ་མོ་བ་མོ་ཐུགས་རྗེ་གནང་ཐུགས་རྗེ་གནང་སོང་ན་ནི་གི་ནི་གི། ཨ་ད་ངོ་མ་ཤེས་མ་དེ་ཚོ་ང་དྲང་མོ་ཤེས་མ་ལྷ་ས་སྐད་ངོ་མ་མང་པོ་མི་ཤེས། ཅག་ཤེས་ཡོང་ན་ཧ་ནི་གོ་འདུག་ཕ་ནི་ནི་ནི་འདུག་ཧ་གོ་ནི་ནི་ནི་འུ་རོ་ཐུང་རི་ར་ངས་ཐུང་རི་ར། ཧ་ཧ་ཧ་ཅུ་པ། ལྷ་ས་ལྷ་ས་གི་ཏིས་ཏིས་ད་ཁྱེད་ཚོ་ སྐད་འཕྲིན་ནང་བཤད་དགོས་ན་ངས་ཁྱེད་ཚོ་གི་ཅི་ཞིག་ཡང་ན་ངས་བརྒྱ་ཆ་100་ཕར་ལན་རྒྱག་འགྲོ་ལ་རེ་རེ་ལ། དེ་ནས་དེ་ཚོར་ལན་རྒྱག་མི་མེད་ཚར་ཕར་རྒྱག་ཤེས་མེད་བ་ཆེན་ཚོ་ལན། བ་ཆེན་ཟེར་ན་ད་ང་གི་བཙུགས་པ་རེད་ལས་ཚེ་རིང་གི་ང་གི་ད་ག་སི་ག་རེད་དེ་ཅི་ངས་ཁྱེར་ད་འདི་ན། ད་བཙུགས་པ་རེད་ང་གི་སྐད། ཧ་ཧ་ཧ་ཟེར། དངོས་གནས་ཡིན་གོ། ཨ་མདོ་སྐད་ད་རྒྱ་ལ་རེད་ལས་ད་ངས་ཡང་། གཞུང་རྒྱབ་སྐྱོར་ར་མང་ཨེ་ཐ་གོ་ཁྱེད་རྣམ་པ་ཚང་མ་བཀའ་དྲིན་ཆེ་སྐུ་དྲིན་ཆེ། ལྡེམ་ཆ་ཆ། ཨའི་བརྩོན་འགྲུས་མི་ཡོང་ཨའི། དེ་གི་ཁྱེད་ཚོ་ཚང་མ་ང་འདི་དོ་ཁུར་རྒྱག་འདུག་ཨ། དོ་ཁུར་རྒྱག་འདུག་ཨ། ངའི་རེ་བ་ཆེ་ནོ་འདི་དོ་ཁུར་ཡིན་གོ། དོ་ཁུར་མང་རྒྱག་གི་ན་ན་ང་ཚོ་གཞུག་མ་ངའི་ལ་ལས་འདི་ཚང་མ་གི་རིག་ནི་རེད། མི་ཕོ་ཤར་དུ་ན་ལ་མི་ཤེས་ཤེས་ཤེས་མདོག་རེད་ཟེར་བསྡད་དུ་ཡོད། ག་ངས་ཁ་ན་ཁ་ཡོད་ལ་ཁ་ཡོད་ལ་ཁ་ཡོད། ཨ། སུ་མི་ཤེས་ཟེར་ནི། སུ་མི་ཤེས་ཟེར་ནི་ཟོ། འདི་ཁྱོད་ཁ་ཏ་ཏ་ཡིད་ཙི་ལེ་རེད་ཚོ། ཁྱོད་ཁ་ཏ་ཡིད་ཙི་ལེ་མ་ཏ་ཁྱོད་འདི་ཁྱོད་སྣ་དེ་ཕོར་མ་ད། ཁྱོད་སྣ་སང་ཤ་ 感谢顺福送的热气球。 ཁྱོད་ཚོ། ཨ། 我想你了。 ཆི་ཟེར་我想你了 ཟེར་ཆི་ཟེར། 我想你了。 ཨ། ཁི་ར། ཁ་ཚོ། ཚོ་ཤོག་ཟེར། ཁ་ཚོ་ཟེར། 尊重没有吗？你们几个，尤其是那前面那两位，尊重没有吗？你们两个。 总有的兄弟姐妹们，哥哥姐姐们。 感谢送的跑车。 བཀའ་དྲིན་ཆེ། བོ་ཧྲ་ཅེ་རུ། 闭嘴！你们闭嘴！ཕ་ཁ་ཙང་ཆི་གེ། ཕྱའོ་རུ་མི་འདའ་ནི། ཕ་ཁ་ཙང་ཟེར་གོ། མའི་དྲུག་རེ་སག་ཏ་འདུར་མའི་གི་དེ་ཕྱའོ་ལ་ཆི་མ་ར་ཨེ་ལ་ཆི་རི་དེ། ཨའོ་ཁྱོ་མའི་དེ་ཅི་རི་ཁོ་ས་ལ་ད་ཤ་ཚ་ལ། ཨ་ཡི་ཁྱིམ་དུ་མའི་ལ། ཕ་ཁ་ཙང་ཟེར་གོ། ཡི་ཝན་ཁྲོ་འགྲོ་སི། ད་ཡི་ཝན་ཁྲོ་སི་ཏོ་ཟེར་འདིར་ཕ་ཁ་ཙང་དོ་དེ་སེ། ཡི་ཝན་ཁྲོ་དེ་དེ་ཉིད་ཡོད་ཀི་ཉ་སོང་ལེ། ང་ཁེ་མག་ཙ་ཀ་བ་དེ་ར་མག་ཙ་ལ་ཚ་དེ་ས་ཐ་རང་སེ་ཡོང་རེད། འདོ་རྒྱ་ད། རྫོ་རྒྱ་མི་འདུག་ད་ཕ་ཁ་ཙང་འོ་དྲ་རྒྱ་མེ། ཡི་ཝན་ཁྲོ་ང་སྒྲིབ་དེ་ཐེ་ཡིན། 感谢感谢送的墨镜，感谢。ད་ཁྱི་ད་མི་གོ་དུ་ན་ཆེག་ཆེག་མེག་མེག་འདི་ཚོ་ཤེས་མི་ཤེས་ན། 感谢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 。ཉ་ད་འདྲ་ཅི་ཧོ་ལྷ་ངའི་རྫུན་ལ་ཅི་ཙམ་ལ་སྐྱོ་པ་ངོ་། ང་ཙང་འདུམ་ཆོག་མོ་ལ་ཅི་མ། ང་ལེན་གོ་གི་ལེན་གོ། ང་ལེན་གོ་དེ། སྐྱོ་པ་ར་སྐྱོ་པ་ར་ཕ་ཅོ་ཉིན་ཀེ་ལོང་ཤོག་ཨ་ལོང་། ཕ་ཅོ་སྐྱོ་པ་རྒྱལ་ཕ་འཇུ་གོ། རྒྱལ་ཕ་འཇུ་མ་གོ། ངས་བཙོན་གྲོགས་མི་ཡོང་མ་བ་པི་ཅི་མ་དྲན་ད། མ་ཡི་དལ་མ་རྒྱ་དམ་སའི་ལི་ནི། གི་གི་ཏན་ཅན་མ་རོ་རི་ནི། དེ་ཆོག་ཆོག་གི་པོ་ཁྲེ་གི་ཆོག་ཏན་ཏན་གྱུར་དེ་ག་ལེ་ད། མི་ཚེ་ཏན་ཅན་དོ་ལེ་དེ་ནི། ང་འཇིན་དུ་མི་དགོས། ཁྱེད་ཁར་ད་གུ་རུ་རིན་པོ་ཆེ་གི་ཟེར། མིན་པ་སི་ངོ་མ་ད་ལ་ཆུང་རྒྱུ་ཟེར་གི་གི་ཏན་རྒྱུ་ཕ་ར་ནུ། ཆོག་ཏན་འགྱུར་རོ་གོ་འགྱུར་རོ་བི། འོ་ར་རྒྱ་མེ་ཤེས་མེད་དེ། འོ་ར་རྒྱ་མིན་པ་སི་འགྱུར་རོ་བི་ང་ནོ། ཁྱོད་འཇའ་དེ་ཁྱེད་ཚོ་ཕན་ལ་མ་ཚད་ལ་ལ་ཅི། འཇའ་ལ་ཁ་ནས་ཆོག་ངར་ཆ་ཤེས་གོ་འགྲིབ་ཐིར་ཐེན་ལ་ཐེན་ཟེར་དྲིས་ནས། ཡ་ད་ཆེ་གོ་ལ་ཆེ། ད་ཆེ་གོ་ཁྱེད་ཚོ་ཆེ་གོ་ཚོ་འདི། ཨ་ཡི་ཁྱེད་ཚོ་ཆེ་གོ། 那我先不烦你们几个了，那算我倒霉吧。啊，这姐每人做20个蹲起，我走了。 ང་འགྲོ་དགོས། ང་ཤོག་ས་ག་ཞབས་ནས་ཤོག་སི། རྒད་པོ་ཐམས་ཅད་ཀྱིས། རྒད་པོ་ཐམས་ཅད་ཤོག་སི་འགྲོ་ལ་བུ། མ་ས་མ་རྒད་པོ་ཐམས་ཅད་འབའ་ལུ། ད་ཀྲབ་ཀྲབ་ནུ་ཚ་ཟུག་རི་པ། 13 13 16 17། ད་རེད་ད། ཁྱེད་ཚོས་ཉེན་ཁ་ཚོར་གོ་རྒྱུ་མེད་ན་ཐུག་རྒྱུ་མེད་པ་ཤོག 15། 16། ཁྱོད་གང་ལྟར་རྫོགས་ནོ་ས། དེ་ཉིན་མོ་སྐྱོ་པ་ཨ་རུ་བི་ཐེའོ། ངས་ཁྱོད་ལ་རྫོགས་རྒྱུ་ལ་དེ་ཉིན་མོ་འགྲོ་བི་ཐེའོ་ལྷ་ངས་རྫུན་ནས་ཅི་ཙམ། ཁྱེད་ང་གཉིས་ཕུ་ཚོ་དེ་ན་བདེ་ལ་ཕ་འདུག་ཚེ་འདུག་རེད་པ། ནང་ང་ས་ཆུ་ཚོད་2་པ་ཁྱོར་ཆུ་ཚོད་5་ཡ་5་6་པ་ཆ་སེང་རེད་ད། ཕ་ན་མོ་ར་ལ་ཧྲི་ཕི་རྒྱ་ནས་ཨང་ག་ག་གེ་མོ་ཏེ་གི་ཤོ། ངི་རྫས་ལ་ཅི་ བུ་ཡོ་ད་རྒྱ་བུ་ཡོ་ཁྲོ་རྒྱ། དེ་ནི་ཁོ་ཚོ་ནི་ས་དེར་ 你说的话干嘛去？你们两个那边睡的话，你这样这样。我看过了，我看过了，点赞了，知道了。我那天我。 ཕ་ཁ་ཚོང་ར་རྒྱ་མེ་ཡི་ཇོན་ར། 没有，真的，去。 སལ་ཁ་བ་ཇ་དེ་རེད། ནང་རྒྱ་ན་ཉོ་ཧྲི་ཆུ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཏན་ཏན་关注ཨ། ཏན་ཏན་关注། ཏན་ཏན་关注། མི་བདེ་འཇགས་ཁ་བྲལ་ད། ད་ང་ཕ་ཆ་སྒོ་རྒྱག་འགྲོ་ཨ། ང་ད་ལ་ལི་འགྲོ་རིན་དེ་བརྒྱ་ཆ་100་འགྲོ་རིན་དེ་ད། ད་འགྲོ་རིན་ལ་འགྲོ་ད་འགྲོ་རིན་ལ་དོ་ཁོར་རྒྱག་གི་མ་གི་དོ་ཁོར་དོ་ཁོར་ང་མ་དེ་འཕྲ་དེ་ཡོང་རིན་འགྲོ། ཀ་སེ་རྒྱབ་ཟིན་དེ་ཨ་ཆེ་རྣམ་པ་ཚང་མ། བྱ་བ་ལམ་དུ་འགྲོ། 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 ཁ་གི་བཀྲ་ཤིས་ནད་མེད་བསམ་དོན་འགྲུབ། ཚང་མ་གི་དོ་ཁོར་རྒྱག་གི་དོ་ཁོར་དོ་ཁོར་ཏན་ཏན་关注ཏན་ཏན་关注། ད་འཕུར་ཆུག་གི་ལག་ཁེར་མ་ལིན། ཁྱེད་རྣམ་པ་ལ་རྫོགས་གོ་ནོ་ད་ང་ཐད་གཏོང་ནང་ནས་ཨང་ཕ་ཆ་མ་ལངས་ནི་ཟླ་བ་3་གྱི་སི་རི་མ་ནི་གོ། ལོ་ག་རེ་འདྲི་ལེན་གི་ཅེ་གི་ད། ཨེ་མ་ཡང་ཅིག་ཁེ་མི་འབོར་ན། ཁྱེད་རྣམ་པ་གི་དགའ་བསུ་ཆེ་ཚེའུ་སྙིང་དམར་ཆེ་ཚེའུ་དོ་ཁོར་ཆེ་ཚེའུ་ད་མོ་དོ་ཁོར། མི་740་ད་ལི་ནང་ནས་ཆ་དོ་ན་མི་50་གི་དོ་ཁོར་ཅིག་གོ་ཡ། ཡ་ངས་བཙོང་དོ་ཁོར་ལྟ་གི་བས་གི། དོ་ཁོར་བས་མེ་ཏོག་ད་ནི་感谢感谢། ལག་པ་ས་བུམ་བཀྱག་ལོ་ཡིན་ས་མ་ད་ཡ་ཡོ། ཤེས་འགྲོ་བའི་ཡུལ་དང་ཡག་མི་ར་ཨོ་ཡིན་ནི་ལག་པ་བཀྱག་ལོ་ཡིན་ས་མ་ད་མ་བཙོང་འགྲོ་མི་ད་དྲན་འགྲོ་སི་ད་ཁོ་གི། ཁོ་ཚང་གི་བརྒྱ་ཆ་100་ཚེ་ཐབས་ཡིན་ད་ན་ཆ་ཁ་མི་རྒྱ་ཡག་ཤང་གི་མ་ལྷོང་སི་ལྷོང་སི་ལྷོང་སི་རྒྱ་ཤེབ་དེ། དོ་ཁོར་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 དེ་ནས་关注དེ་ནས་关注ཨ། དེ་ནས་关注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 谢谢大家。哎哎哎哎哎哎哎，ཝའི་མེ་ཨ་ཡོ་ལག་པ་ངོ་མ་བཀྱག་ལོ་ཡི་ས་མ་ད་ཝིན། བདེན་པ་ཁོ་བཀྱག་ལོ་ཡི་ས་མི་ར། ཀྲང་མོ་ནོ་རོ། ཨུ། ཡ། ཧེ། དོ་ཁོར་ལ་ཅི་ཅི་ཅི་རྒྱབ་ཐུབ། ཡ་ད་བར་འདུག་ཡོད་རེད། ཡ། ཨ་ལོང་ངོ་མ་ཕ། ཤང་ཤང་འདྲི་ཞིག་དང་ཨ། ཧེ། བཀྲ་ཤིས་པའི་ཉི་མ་དོན་འགྲུབ་པའི་ཉི་མ་ཕུན་སུམ་ཚོགས་པའི་ཉི་མ་ལ་ཁྱེད་རྣམ་པ་སྙན་ལམ་དུ་ཨེ་མ་ཡང་ཏི་ལོ་སོ་ཞེས་པ་དེ་སྙན་ལམ་དུ་འབུལ་གྱི་ཡིན་པས། ཚང་མ་ཐུགས་བསམ་འགྲོ་བོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ད་ག་པེ་ལོ། ཧའི། བཀའ་དྲིན་ཆེ། སྤུན་ཟླ་རྣམ་པ་དགའ་བསུ་འགྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཧི་མ་ནི་ཡར་ཆགས་སོ་ལ། པོ་ཏ་ལ་ཡི་དེ་ནི་ཡར་ཆགས་པོ་ར་ལ་ཡ། ལྷ་ཡ་ནི་གོང་གི་མི་ཤང་སོང་། ཁྱེད་པོ་ར་ལ་ཡ། ཧི་མ་ཡ་ནི་ཡར་ཆགས་སོ་ལེ། དེ་དེ་ནི་ལི་ནི་ལ་སི་ལི་དེ་དང་ཡ། དེ་དེ་ནི་ལི་ནི་ལ་སི་ལི་དེ་དང་ཡ། ཧེ། ག་ཚོད་ངོ་། ཧི་མ་ནི་ཡར་ཆགས་སོ་ལ། སེམས་ཀྱི་རྒྱལ་བོ་ཡོད་ནི་ཡར་ཆགས་པོ་ར་ལ་ཡ། ལྷ་ཡ་ནི་གང་གོ་ནི་ཤང་སོང་། ཆགས་པོ་ར་ལ་ཡ། ཧི་མ་ཡ་ནི་ཡར་ཆགས་སོ་ལེ། དེ་དེ་ནས་ལས་ནི་ལ་སོ་ལས་དེ་དང་། དེ་དེ་ནས་ལས་ནི་ལ་སོ་ལས་དེ་དང་། ཧེ་མ་ཡང་ཅི་ས་ཧེ་མ་ལ་ཡ་སོ། ཧེ་མ་ཡ་སོ། ག་སེ་གོ། ག་སེ་གོ་པུ་ཀ་གར་གྱི་ག་སེ་གོ་ཡ། བཀའ་དྲིན་ཆེ། ཁྱོད་སྙན་གཏོང་རྒྱུར་བཀའ་དྲིན་ཆེ། ཧེ་མ་ནི་ཡང་ཁྱེད་ཀྱི་སོ་ལ། ཡི་པ་ཀྲོ་ར་འདི་མོ་བ་ཁྱེད་པོ་ར་ལ་ཡ། དེ་ལ་ནི་སོང་ད་ནི་སོང་སོང་ཁྱེད་པོ་ར་ལ་ཡ། ཧེ་མ་ཡ་ནི་ཁྱེད་སོ་ག་ལེ། དེ་དེ་ནི་ལས་ནི་ལ་སོ་ལས་དེ་དང་། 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 བཀའ་དྲིན་ཆེ། སྤུན་ཟླ་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། སྙན་པོ་བྱུང་སོང་ཨེ། སྙན་པོ་བྱུང་སོང་ཨེ། ཨ། 好听，好听。ཁུ་好听，好听。 ཚེར་ཉིན་ནང་། ངས་ག་རེ་བྱེད་ག་ནོ། ང་ཐ་རེན་ལ་ད་ད། གཞས་གཏོང་ཡིན་གཏོང་ག་ཡིན་ཙ་ཚེ་སོ། མདང་དགོང་རེད་ཁྱེད། དེ་ཡ་དང་དྲ་མི་ལ་ཡ་སོ་ནུ་ལ། དེ་ནི་ཡ་དྲ། ང་ད་ར་ངའི་རྩ་དེ་ཟེར་ནི་ཧ་ར་སི་ནང་གི་དེ་ནི་ད་ནི་ཆུ་ཚོད་10་པ་ཁན་ཁྲོ་པ་ཡི་ལེ་ད་ར་ངའི་རྩ་དེ་ནི། ག་ནང་ནས། ཧའི་ཐག་རིང་པོ་གྲང་མོ་ད་ཡ་ཁི་ཁོང་ཆུ་སོང་གཞིས་ཀ་རྩེ་ནས་རི་ཀ་རྩེ་ནས་ཨ་ན་ལ་ཆུ་ཚོད་7་ཟིན་འགྲོ་ནི་གོ་ད། དེ་ག་ན་རེད། ག་ན་རེད་ཙི་ཙི་ར། ན་མ་མ། ན་མ་ཛོལ་མོ་ས་ཆ། ས་ཆ་དེ་རྫ་དེ་ད་གྲང་ཤི་མེད་རེད་ཚ་ས་ད་ཁོ། སྤང་གོང་རྫོང་། ཨོ་སྤང་གོང་སྤང་གོང་སྤང་གོང་། པི་ཚེ་ཛོ་ཚེ་ཛོ་ད། པི། ཨ་ཡ་པོ་ད། པི་ཚེ་ཛོ་ད་པི་རི་ཤིན་པི་རི། ཚེ་ཚེ་ཛོ་རུ་ཚེ་ཛོ། པ་ཡི་ཤན། པ་ཡི་མ་རེད་ཡ། དེ་ནི་ཚ་དེ་ནི་ཚ། ཚ་མོ་ཤི་ཡ། དེ་ནི་ཚ། ཨ་ཡ་ན་ཨ་ན་ཨ་རི་དེ་ནོ་ཨ་ལི་ངུ་རི་ད་པ། ཕ་ཅང་ཐོང་འགྲོ་སི་ད་པ། ཐོང་འགྲོ་སི་ད་སང་སང་རེད་སི་ད། ཕ་ཅང་དེ་སི་ནུ་དུ་ད་དེ་སི་ས་ཡི་ཐ་འོ་ནི། ག་རེ་རེད། ཐ་ཡག་པོ་གྲང་མོ་ད་ཁ་ར། ཆ་ཙེ་ད་ན། ད་ཡིན་འགྲོ་ཡིན་ནི་བཟོ། ད་ང་ཡན་འགྲོ་ཡིན་ནི་བཟོ་ང་བ་ཆེ་ཐུང་དོ། ཡ་ཡ། མེ། འཛིན་མ་གཉིས་ཁྲིན་ཏུ་བསྡད་ཡོད་དེ་ནོ་ཁོ་གཉིས། དེ་ཁོ་གཉིས་ཁྲིན་ཏུ་ཡོད་སྲིད་ནོ། ཨ་ཆང་ནོ་དེ་ཆང་ནོ་ད། ཁྱེད་ཚོ། ཨ་ཆང་སེ་ནོ་དེ། ཁྱེད་ལ་རྒྱོ་ཚ་དེ་ནོ། ན་ཡོད་དེ་ལ། དེ་ཆང་བསྡད་ཡོད་དེ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ། 在在在可以在可以。རྒན་རྒྱུ་རྒན་རྒྱུ། ནི་ནི་ཙ་ཤེ་ཤེ་དེ་ནི་ཙ་དེ་ནི་ཙ་དེ་ནི་ཙ། ཡང་། དེ་ནི་ཙ་དེ་ནི་ཙ། ཆུ་བཀྲ་ཤང་ཅང་བཀྲ་ཤང་ཅི་ཚོ་ལ་དེ་ལ། ཅང་བཀྲ་ཆུ་དེ། མི་ཤེས་ཆེ་ཚོ་ཆེ་ཛོ་ཛོ། ཨོ་ཡ་ཏན་ཏན་关注 ཏན་ཏན་关注 ད། ད་ང་གཉིས་གླུ་ལེན་འགྲོ་རིང་དེ་ད་དེ་སུ་ཡི་རེད། རེད། འདྲེན་དོན་ནི་ཚབ་ཏོག་རེད་དེ་ད། བཀའ་དྲིན་ཆེ་དེ་རང་ཤ། ཨ་ཡ་ཚེ་རིང་། ཨ་ཡ་ཚེ་རིང་། 加油。 ཧོ། ཡ། ཧོ་ད། ཨ་ཡ་ཚེ་རིང་རྣམ་པ་ད་ཐོག་སེ་ཡ། ད་ཚང་མ་ཟིན་ས་དེ་ཟིན་ས། Subscribe.